དབྱིན་ཇི་སྦྱོང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལས་གཞི་དེ་ག་ལབ་ན། Never waste your feelings on people who don't value your emotions. ཁྱོད་ཀྱི་མྱོང་ཚོར་ལ་རིན་ཐང་མི་སྤྲད་མཁན་ཚོའི་ཐོག་ལ་རང་གི་ཚོར་བ་ཆུད་ཟོས་གཏན་ནས་གཏོང་མི་རུང་། ད་འདི་ག་ལབ་ན། Never ལབ་ན་ར། རྩ་བ་ཉིད་ནས་བྱས་ཡོད་མ་རེད། ད་ང་ཚོ་རྣམས་ཀྱི་དགག་ཚིག་ཡོད། ག་རེ་བྱས་ཡོད་མ་ལབ་ན། Waste ཆུད་ཟོས་བཏང་བ། འཕྲོ་བརླག་བཏང་བ། ག་རེ་ waste བྱས་ཡོད་ལབ་ན། འཕྲོ་བརླག་བཏང་བ་ལབ་ན། Your ཁྱེད་རང་གི། Feelings ཁྱེད་རང་གི་མྱོང་ཚོར། ཁྱེད་རང་གི་ཚོར་བ། མི་སུའི་ཐོག་ལ་ཁྱེད་རང་གི་ཚོར་བ་འཕྲོ་བརླག་བཏང་ཡོད་མ་ལབ་ན། On people མི་ག་འདྲ་བྱས་ན། Who don't, who ལབ་ན་མི་ག་འདྲ་འགྲོ། Who don't value, value ལབ་ན་ཡོད། རིན་ཐང་རེད་ར། ཨ་ནི་ don't ལབ་ན་དགག་ཚིག་རིན་ཐང་མི་འཇོག་མཁན་ཚོ། ཁྱེད་རང་གི་མྱོང་ཚོར། Your emotions ཁྱེད་རང་གི་མྱོང་ཚོར་ལ་ཨ་ནི་རིན་ཐང་མི་སྤྲོད་མཁན། ཁྱེད་རང་གི་མྱོང་ཚོར་ལ་ཆ་འཇོག་མེད་མཁན། འོ་དེ་ཚོ་གི་ཆེད་དུ་ཁྱེད་རང་གི་ཚོར་བ་འཕྲོ་བརླག་བཏང་ཡོད་མ་རེད། ད་དེ་ག་ལབ་དགོས་ལབ་ན། སྤྱིར་བཏང་ང་ཚོ་མིའི་འགྲོ་སྟངས་ཡིན་ན་ཨ་ནི་སོ་སོ་དགའ་བོ་ཉེ་བོ་ཕར་ཕྱོགས་དེ་གི་ཆེད་དུ་སེམས་ཁུར་བྱེད་ཡ་དང་དེ་ཡོང་གོ་ར། ཡིན་ན་ཡང་མཚམས་མཚམས་ང་ཚོ་གི་མི་གཞན་གཅིག་གི་ཆེད་དུ་ཧང་སང་སེམས་པ་སྐྱོ་བ་དང་ཧང་སང་དགའ་དགོས་པ་དེ་འདྲ་ཡོང་གོ་ར། ཡིན་ནའི་དེ་ག་འདྲ་ཡོང་བ་ན། ཕར་ཕྱོགས་དེ་གི་ཁྱེད་རང་གི་མིག་ཆུ་བཏང་བ་ཡིན་ན་ཁྱེད་རང་གི་མིག་ཆུ་དེ་ལ་རིན་ཐང་སྤྲོད་མཁན་དང་། ཁྱེད་རང་གད་མོ་ཤོར་ན་ཁྱེད་རང་གི་གད་མོ་དེ་ལ་རིན་ཐང་སྤྲོད་མཁན། འོ་དེ་འདྲའི་ཅིག་ཆེད་དུ་ང་ཚོ་དགའ་བ་དང་སྐྱོ་བ་ཡོང་གོ་རེད་བ། ཡིན་ན་ཡང་མཚམས་མཚམས་མི་ཁ་ཤས་ཀྱིས་ཁྱེད་རང་མིག་ཆུ་ག་ཚོད་བཏང་ན། ཁྱེད་རང་ག་ཚོད་དགའ་ན། ཨ་ནི་རིན་ཐང་མི་མཐོང་མཁན་ཅིག་ཡོད་རེད་བ། ཁྱེད་རང་ག་རེ་བྱས་ནས་ཡ་མེད་དང་རིགས་ཅིག་ཡོད་རེད་བ། འོ་དེ་ཚོའི་ཆེད་དུ་ད་ང་ཚོ་གི་ཅིག་མིག་ཆུ་བཏང་ཡ་དང་དེ་འདྲའི་གི་ཅིག་ཚོར་བ་གཏོང་དགོས་ཡོད་མ་རེད་ཟེར། ད་དེ་ཆུད་ཟོས་རེད་ལབ་ད་རྡོག་རྡོག་ཨ་ནི་དེ་འདྲ་སོང་ཙང་ནམ་ཡིན་ནའི་ཨ་ནི་སོ་སོ་གི་ང་ཚོ་གི་མྱོང་ཚོར་ལ་དགའ་སྐྱོ་ཆགས་སྡང་གི་ཚོར་བ་ལ་རིན་ཐང་སྤྲོད་མཁན་དེ་ཚོའི་ཆེད་དུ་ལ་ང་ཚོ་གི་ངུས་ན་འགྲིག་གི་རེད། གད་མོ་དགོད་ན་འགྲིག་གི་རེད། ཚོར་དགའ་ན་འགྲིག་གི་རེད། སྡུག་ན་འགྲིག་གི་རེད་ཟེར་ནས་དེ་འདྲའི་རིན་ཐང་མི་སྤྲོད་མཁན་ཚོའི་ཆེད་དུ་སོ་སོ་མིག་ཆུ་ག་ཚོད་བཏང་བ་ཡིན་ན་ཡང་འཕྲོ་བརླག་རེད་ཟེར་ར། དེ་ཚོའི་ཆེད་དུ་རྩ་བ་ཉིད་ནས་དེ་འདྲ་བྱས་ཡོད་མ་རེད། འོ་དེ་འདྲ་ལབ་དགོས་རེད་རྣམ་པ་ཚོ།